རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་གཅིག་བརྒྱུད་ལམ་དེ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། དེ་རིང་འདི་ནས་མཆོད་རྟེན་གྱི་ངོ་སྤྲོད་ལེ་ཚན་གཉིས་པ། བདེ་གཤེགས་མཆོད་རྟེན་བརྒྱད་དང་སྐུ་གདུང་ཕྱག་གི་མཆོད་རྟེན་གྱི་ཁྱད་པར་སྐོར་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། དུས་རྒྱུན་ང་ཚོས་མཆོད་རྟེན་བརྒྱད་པོ་སྟར་ལ་བསྒྲིགས་པ་ཞིག་མཇལ་ཡོང་དུས་ཙམ་པ་ལ། དེ་ལ་སྐབས་རེ་བདེ་གཤེགས་མཆོད་རྟེན་བརྒྱད་ལབ་ཀྱི་ཡོད་རེད། དེ་ནང་བཞིན་སྐབས་རེ་མཆོད་རྟེན་ཕྱག་བརྒྱད་ཡང་ལབ་ཀྱི་ཡོད་རེད། དེ་ཡིན་དུས་དོན་ལ་བདེ་གཤེགས་མཆོད་རྟེན་བརྒྱད་ཞེས་པ་དེ་དང་མཆོད་རྟེན་ཕྱག་བརྒྱད་ཞེས་པ་དེ་གཉིས་གཅིག་རེད་དང་ཁ་ཁ་སོ་སོ་རེད། ཁ་ཁ་སོ་སོ་ཡིན་པ་ཡིན་ན་བདེ་གཤེགས་མཆོད་རྟེན་བརྒྱད་ཞེས་པ་གང་རེད། མཆོད་རྟེན་ཕྱག་བརྒྱད་ཞེས་པ་གང་རེད། དེ་ཡིན་དུས་དེ་རིང་གི་ལེ་ཚན་འདིའི་ནང་ང་ཚོས་བདེ་གཤེགས་མཆོད་རྟེན་བརྒྱད་དང་མཆོད་རྟེན་ཕྱག་བརྒྱད་གང་ཡིན་པའི་སྐོར་ལ་ཧ་གོ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། བདེ་གཤེགས་མཆོད་རྟེན་བརྒྱད། དེའི་ནང་ནས་ཐོག་མར་བདེ་གཤེགས་མཆོད་རྟེན་བརྒྱད་ཀྱི་སྐོར་ཞུས་པ་ཡིན་ན། བདེ་གཤེགས་མཆོད་རྟེན་བརྒྱད་ཞེས་པ་དེ་གཙོ་བོ་བཅོམ་ལྡན་འདས་ཀྱི་མཛད་པ་ཁྱད་པར་ཅན་དེ་ཚོ་དྲན་རྟེན་བྱེད་པའི་ཆེད་དུ། ཡང་མིན་ན་རྗེས་དྲན་བྱེད་པའི་ཆེད་དུ། དེ་ནང་བཞིན་གྱི་དུས་སྟོན་བྱེད་པའི་ཆེད་དུ་བཞེངས་པའི་མཆོད་རྟེན་དེ་ཚོ་ལ་གོ་གི་ཡོད་རེད། དེ་ལ་ཡང་བརྩི་སྲོལ་རྣམ་པ་གཉིས་ལྟ་བུ་ཅིག་ཡོང་གི་འདུག་དང་པོ་དེ་འཕགས་པ་དགེ་འདུན་འཕེལ་གྱིས་མཛད་པའི་ལེའུ་ལུང་བསྟན་པའི་མདོ་རེད། གཉིས་པ་དེ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་གནས་ཆེན་པོ་བརྒྱད་ཀྱི་མཆོད་རྟེན་ལ་བསྟོད་པ་འདི་ཆགས་བསྡད་ཡོད་རེད། དུས་རྒྱུན་ང་ཚོ་བོད་པའི་བདེ་གཤེགས་མཆོད་རྟེན་བརྒྱད་ཀྱི་བརྩི་ཚུལ་དེ་ཡང་གཙོ་བོ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་གནས་ཆེན་པོ་བརྒྱད་ཀྱི་མཆོད་རྟེན་ལ་བསྟོད་པ་དེ་དང་གཅིག་མཚུངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་འདི་བརྩི་ཚུལ་དེ་ཨ་ནི་ཕྱིས་སུ་ལེ་ཚན་བཞི་པའི་ནང་ལ་གཙོ་བོ་བདེ་གཤེགས་མཆོད་རྟེན་གྱི་དབྱིབས་དང་མཚོན་བྱེད་སོ་སོ་ཞུས་པའི་སྐབས་སུ་ཨ་ནི་དེ་དུས་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ནི་གཙོ་བོ་ལེའུ་ལུང་བསྟན་པའི་ནང་ལ་བདེ་གཤེགས་མཆོད་རྟེན་གྱི་བརྩི་ཚུལ་ག་འདྲ་ཡིན་པ་འདི་ཞུ་ཡ་ཡིན། འདི་ནི་ལེའུ་ལུང་བསྟན་པའི་ནང་བསྟན་པའི་བདེ་གཤེགས་མཆོད་རྟེན་བརྒྱད་ཀྱི་བརྩི་ཚུལ་དེ་ཞུས་པ་ཡིན་ན། དང་པོ་ལུམ་བི་ནིའི་ཚལ་དུ་སྐུ་བལྟམས་པའི་སར་མཆོད་རྟེན་ཆེན་པོ་གཅིག་གཉིས་པ་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་པའི་སར་མཆོད་རྟེན་ཆེན་པོ་གཅིག་གསུམ་པ་རྒྱལ་པོའི་ཁབ་ཏུ་བདུད་བཏུལ་བའི་སར་མཆོད་རྟེན་ཆེན་པོ་གཅིག་བཞི་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཞག་བདུན་ཕྲག་བདུན་གྱི་རིང་ལ་ཅང་མི་གསུང་བར་བཞུགས་པ་དང་། དེ་དུས་ཚངས་པས་བཅོམ་ལྡན་འདས་ལ་ཆོས་འཁོར་བསྐོར་བར་བསྐུལ་བའི་སར་མཆོད་རྟེན་ཆེན་པོ་གཅིག་ལྔ་པ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ན་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་བའི་སར་མཆོད་རྟེན་ཆེན་པོ་གཅིག་དྲུག་པ་ཡུལ་ཀོ་ས་ལ་མཉན་ཡོད་ཀྱི་གྲོང་ཁྱེར་ལ་བདུད་སྡེ་དེ་ཚོ་ཕམ་པར་མཛད་ནས་ཆོ་འཕྲུལ་བསྟན་པའི་སར་མཆོད་རྟེན་ཆེན་པོ་གཅིག་བདུན་པ་ཡུལ་སང་ག་ཤ་གྲོང་ཁྱེར་ལ་བཅོམ་ལྡན་འདས་ལྷ་ཡུལ་33ནས་མི་ཡུལ་དུ་ཕེབས་པའི་སར་མཆོད་རྟེན་ཆེན་པོ་གཅིག་བརྒྱད་པ་གྱད་ཡུལ་རྩྭ་མཆོག་གི་གྲོང་དུ་ཤིང་སཱ་ལུ་ཟུང་གི་བར་ལ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་སར་མཆོད་རྟེན་ཆེན་པོ་གཅིག་ད་དེ་འདྲའི་བྱས་ནས་ལེའུ་ལུང་བསྟན་པའི་ནང་ལ་བདེ་གཤེགས་མཆོད་རྟེན་བརྒྱད་ཀྱི་བརྩི་ཚུལ་དེ་དེ་འདྲ་ཡིན་པ་རེད། སྐུ་གདུང་ཕྱག་བརྒྱད་མཆོད་རྟེན། ད་དེ་ནས་སྐུ་གདུང་ཕྱག་བརྒྱད་མཆོད་རྟེན་ཞེས་པ་གང་རེད་ཞུས་པ་ཡིན་ན། དེ་ཡང་ཨ་ནི་ཕྱག་བརྒྱད་ལ་བགོ་བཤའ་བརྒྱབ་བཞག་པའི་བཅོམ་ལྡན་འདས་ཀྱི་སྐུ་གདུང་རིང་བསྲེལ་དེ་ཚོ་ཨ་ནི་ཡུལ་གྱི་རྒྱལ་པོ་རྣམས་ཀྱིས་སོ་སོའི་གི་ལུང་པ་ལ་བཞེངས་པའི་མཆོད་རྟེན་དེ་ཚོ་ལ་སྐུ་གདུང་ཕྱག་བརྒྱད་མཆོད་རྟེན་ཞུ་གི་ཡོད་རེད། སྐུ་གདུང་ཕྱག་བརྒྱད་ཀྱི་མཆོད་རྟེན་བྱུང་ཚུལ། ད་དེ་ནས་སྐུ་གདུང་ཕྱག་བརྒྱད་མཆོད་རྟེན་བྱུང་ཚུལ་གྱི་ལོ་རྒྱུས་ཞུས་པ་ཡིན་ན། དེ་ཡང་ད་བཅོམ་ལྡན་འདས་ད་སྐུ་ཚེ་ན་ར་ཞུ་ན་མི་འདུག་རྩྭ་མཆོག་གི་གྲོང་ལ་ཤིང་སཱ་ལུ་ཟུང་གི་དབུས་སུ་ད་མྱ་ངན་ལས་འདས་པའི་ཚུལ་བསྟན་པའི་སྐབས་སུ། ད་རྩྭ་མཆོག་གྲོང་གི་མི་ལབ་ན་མི་འདུག་ཁོང་ཚོ་ལ་གྱད་མི་ཞུ་གི་འདུག་ད་རྒྱ་གར་སྐད་ལ་མ་ལ་ཞུ་གི་འདུག་ད་ཁོང་ཚོ་གིས་བཅོམ་ལྡན་འདས་ཀྱི་སྐུ་གདུང་དེ་ཨ་ནི་ཞུགས་ལ་བཞེངས་པ་ཞུ་ན་མི་འདུག་ཡང་ན་སྐུ་གདུང་ཞུགས་འབུལ་གནང་བ། ད་འདི་སྐུ་གདུང་ཞུགས་འབུལ་གནང་ཚར་བའི་རྗེས་སུ་བཅོམ་ལྡན་འདས་ཀྱི་ཨ་ནི་སྐུ་གདུང་ཞུགས་འབུལ་དེ་ལས་ཨ་ནི་སྐུ་གདུང་ཤ་རི་རམ་ཞུ་ན་མི་འདུག་སྐུ་གདུང་རིང་བསྲེལ་མང་པོ་ཅིག་བྱུང་བ་རེད། འདི་བྱུང་བ་དེ་ཚོ་རིན་པོ་ཆེའི་སྣོད་ཅིག་གི་ནང་ལ་བཞག་བྱས། ཨ་ནི་དེ་ལ་ཁོང་ཚོ་གིས་མཆོད་པ་བྱས་པ་དང་། དེ་ལ་ཁོང་ཚོ་གིས་ད་སྲུང་ནས་འདི་འདྲ་བྱས་ནས་བསྡད་བསྡད་ཡོད་རེད། ད་གཞན་དག་གིས་དེ་ལ་འཕྲོག་གི་རེད། ཡང་ན་བཅོམ་གི་རེད་བསམ་ནས་ཁོང་ཚོ་གིས་འདི་འདྲ་བྱས་ནས་སྲུང་བསྡད་བསྡད་ཡོད་རེད། དེ་ནས་ད་ཡུལ་གྱི་རྒྱལ་པོ་རྣམས་ཀྱིས་ད་བཅོམ་ལྡན་འདས་མྱ་ངན་ལས་འདས་པ་ཐོས་པ་རེད། དེ་ཐོས་ཡོང་ཙམ་པ་ལ་ཁོང་ཚོ་ཚང་མ་ཡང་ད་སྐུ་ཚེ་ན་ར་ཞུ་ན་མི་འདུག་རྩྭ་མཆོག་གྲོང་ལ་སླེབས་བྱས། ད་སྐུ་གདུང་རིང་བསྲེལ་ཞིག་ཡོད་བསྡད་ཡོད་རེད། དེ་ཡོང་ཙམ་པ་ལ་ད་བཅོམ་ལྡན་འདས་ཀྱི་སྐུ་གདུང་རིང་བསྲེལ་དེ་ད་ཁོང་ཚོ་ལ་དབང་གི་ཡོད་པ། ཁོང་ཚོ་ལ་ད་ཐོབ་ཐང་ཡོད་པའི་གི་ད་དེ་འདྲའི་རྩོད་པ་བྱས་སོང་བ། ད་ཁ་ཤས་ཀྱིས་བཅོམ་ལྡན་འདས་ད་ཤཱཀྱ་རེད། ང་ཚོ་དང་གཅིག་པ་རེད། དེ་ཡིན་ཙམ་པ་ལ་བཅོམ་ལྡན་གྱི་རིང་བསྲེལ་དེ་ང་ཚོ་ལ་ཐོབ་དགོས་རེད་ཟེར་ནས་དེ་འདྲའི་རྩོད་པ་བྱེད་དགོས་རེད། ཡང་ཁ་ཤས་ཀྱིས་བཅོམ་ལྡན་འདས་ད་ཁ་ཏི་ཡ་གི་རིགས་རེད། དེ་ཡིན་ཙམ་པ་ང་ཚོ་ཡང་ཁ་ཏི་ཡ་རེད། དེ་ཡིན་ཙམ་པ་ལ་བཅོམ་ལྡན་འདས་ཀྱི་རིང་བསྲེལ་དེ་ང་ཚོ་ལ་ཐོབ་དགོས་རེད། དེ་གང་ལྟར་ཀྱང་དེ་འདྲའི་བྱས་ནས་ཚང་མ་གིས་སོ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 ་གིས་ད་བཅོམ་ལྡན་འདས་དང་ཁོ་རང་ཚོ་དང་འབྲེལ་བ་ཡོད་པའི་རྒྱུ་མཚན་མང་པོ་ཅིག་དྲངས་བྱས། ད་བཅོམ་ལྡན་འདས་ཀྱི་ད་སྐུ་གདུང་རིང་བསྲེལ་དེ་ཚང་མ་སོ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 ་ལ་ད་ཐོབ་ཡག་གི་ད་རྩོད་པ་དེ་འདྲ་བྱས་བསྡད་ཀྱི་ཡོད་རེད། ད་དེ་ནས་ད་རྩོད་པ་དེ་ད་རྩ་བ་ཉིད་ནས་ཞི་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ཞུས་པ་ཡིན་ན་ཚང་མ་གིས་ད་བཅོམ་ལྡན་འདས་ཀྱི་སྐུ་གདུང་རིང་བསྲེལ་དེ་ཚང་མ་གིས་སོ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 ་ལ་དབང་གི་ཡོད་པ་སོ་སོ་ལ་དགོས་ཀྱི་ཡོད་པ་ད་དེ་འདྲ་བྱས་ནས་ཐོབ་ཐང་རྩོད་བསྡད་ཀྱི་ཡོད་རེད། བྱས་ནས་ད་རྩོད་པ་དེ་རྩ་བ་ཉིད་ནས་ཞི་ཐུབ་ཀྱི་ཡོད་མ་རེད། ད་དེའི་སྐབས་སུ་ད་བྲཱ་མ་ན་དྲོ་ན་ཞུ་ན་མི་འདུག་བྲམ་ཟེ་བྲེ་བོ་དང་མཉམ་པ་ཕེབས་སོང་བ་རེད། ཁོང་ཕེབས་བྱས་ད་རིན་པོ་ཆེ་གི་སྣོད་ཀྱི་ནང་ལ་ཡོད་པའི་བཅོམ་ལྡན་འདས་ཀྱི་རིང་བསྲེལ་དེ་ཆ་བརྒྱད་ལ་བགོ་བཤའ་བརྒྱབ་སོང་བ་རེད། ད་ཆ་བརྒྱད་ལ་བགོ་བཤའ་བརྒྱབ་བྱས་ཨ་ནི་རྒྱལ་པོ་སོ་སོ་ལ་གནང་བ་རེད། ད་འདིའི་རྗེས་སུ་ཨ་ནི་བྲམ་ཟེ་བྲེ་བོ་མཉམ་པ་ཁོ་རང་གིས་ཡང་རེ་སྐུལ་ཅིག་ཞུས་པ་རེད། ད་ག་རེ་ཞུས་པ་རེད་ཞེ་ན་ད་སྐུ་གདུང་ཆ་བརྒྱད་འདི་ཨ་ནི་རྣམ་པ་ཚོ་ལ་ཕུལ་ཚར་རེད་ཟེར་བ། སྐུ་གདུང་ཆ་བརྒྱད་ལབ་ན་མི་འདུག་རིང་བསྲེལ་འདི་རྣམ་པ་ཚོ་ལ་ཕུལ་ཚར་རེད། ད་འདི་སྣོད་འདི་ཨ་ནི་ང་ལ་གནང་རོགས་བྱས། ཨ་ནི་ངེད་ཀྱིས་ད་དེ་ལ་མཆོད་པ་ཕུལ་བྱས་ཨ་ནི་དེ་ལ་ངས་མཆོད་རྟེན་བཞེངས་ཀྱི་ཡིན་ཟེར་ནས་ཨ་ནི་བྲམ་ཟེ་བྲེ་བོ་དང་མཉམ་པ་གིས་ཨ་ནི་དེ་ཞུས་པ་ནང་བཞིན་གྱིས་ཨ་ནི་ཁོ་ལ་ཨ་ནི་ག་རེ་ཟེར་དགོས་རིན་པོ་ཆེའི་སྣོད་འདི་ཁོ་ལ་ཐོབ་པ་རེད། ད་དེའི་རྗེས་སུ་ཨ་ནི་ག་རེ་ཟེར་དགོས་རེད། བྲམ་ཟེ་ནཱ་འགྲོ་དང་ཕེབས་པ་རེད། ད་བྲམ་ཟེ་ནཱ་འགྲོ་དང་ཕེབས་བྱས་ད་ཁོང་ལ་ཡང་ད་རིང་བསྲེལ་དགོས་ཀྱི་འདུག་ང་ལ་ཡང་ད་བཅོམ་ལྡན་འདས་ཀྱི་རིང་བསྲེལ་དགོས་ཀྱི་འདུག་ཨ་ནི་ངས་ཀྱང་མཆོད་རྟེན་བཞེངས་ཀྱི་ཡིན། ད་དེ་འདྲ་བྱས་ནས་ལབ་ཡོང་དུས་ཙམ་པ་ལ་ཨོ་ད་རིང་བསྲེལ་བགོ་བཤའ་བརྒྱབ་ཚར་རེད། ད་རིང་བསྲེལ་རག་ཡ་ཡོད་མ་རེད་ཟེར་ནས་འདི་འདྲ་ལབ་སོང་བ། ད་འདི་ལབ་ཡོང་ཙམ་པ་ལ་ཡིན་ན་ད་ཁོང་ཚོ་གིས་གྲོས་ག་རེ་བཏོན་པ་ལབ་ན་ཨོ་ད་དུང་ཡིན་ནའི་ད་སྐུ་གདུང་ཞུགས་འབུལ་གྱི་དེ་རྗེས་སུ་ད་སྐུ་གདུང་རིང་བསྲེལ་རེད་འདི་ཚང་མ་བཏོན་ཚར་བའི་རྗེས་ལ་ད་དུང་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། སྐུ་གདུང་ཞུགས་འབུལ་གྱི་རྗེས་སུ་ལྷག་བསྡད་པའི་གི་ཐལ་བ་དང་སོལ་བ་དེ་ཚོ་ཡོད་རེད། འདི་ཁྱོད་རང་གིས་བསྣམས་ཤོག་ལབ་པ། ད་འདི་ལབ་པ་ནང་བཞིན་བྱས་ནས་བྲམ་ཟེ་ནཱ་འགྲོ་དང་ལ་ཨ་ནི་བཅོམ་ལྡན་འདས་ཀྱིས་ད་སྐུ་གདུང་ཞུགས་འབུལ་གྱི་རྗེས་སུ་བྱུང་བའི་གི་ཐལ་བ་དང་ད་སོལ་བ་དེ་ཚོ་དེ་ཨ་ནི་ཁོང་ལ་ཐོབ་པ་རེད། དེ་ཡིན་དུས་ད་དེ་ལ་བལྟས་ནས་སྐུ་གདུང་ཆ་བརྒྱད་མཆོད་རྟེན་རེད། དེ་ནང་བཞིན་གྱི་དེ་ལ་བལྟས་ནས་ད་རིང་བསྲེལ་བཅུག་པའི་བུམ་པའི་མཆོད་རྟེན་དང་དེ་ནང་བཞིན་གྱི་ད་ཨ་ནི་སོལ་བའི་གི་མཆོད་རྟེན་དེ་ཚོ་བྱུང་བ་རེད། མ་གཞི་ནས་ད་རིང་བསྲེལ་བགོ་བཤའ་མ་བརྒྱབ་པའི་སྔོན་ལ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་སྟོན་པའི་གི་འགྲམ་པ་ཡི་བའི་གི་ཚེམས་མཆེ་བ་དེ་བསྣམས་པ་རེད། དེའི་མཉམ་དུ་ལ་ལྷ་དང་སྲིན་པོ་རྣམས་ཀྱིས་ཀྱང་ཨ་ནི་བཅོམ་ལྡན་འདས་ཀྱི་རིང་བསྲེལ་དེ་འདྲ་ཁྱེར་བ་རེད་ཅེས་འདི་འདྲ་གསུང་གི་ཡོད་རེད། ད་དེ་ཡང་ད་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ད་བཅོམ་ལྡན་འདས་ཀྱི་འགྲམ་པ་ཡི་བའི་ཚེམས་མཆེ་བ་ཁྱེར་བའི་སྐོར་ཞུས་པ་ཡིན་ན། དེ་ཡང་ད་བཅོམ་ལྡན་འདས་མྱ་ངན་ལས་མ་འདས་པའི་སྔོན་རོལ་དུ་ད་བཅོམ་ལྡན་འདས་ལ་ཞུས་པ་རེད། ད་བརྒྱ་བྱིན་གྱིས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་སུ་ད་བཅོམ་ལྡན་འདས་ཀྱིས་ཨ་ནི་སྐུ་གདུང་རིང་བསྲེལ་ཕྱེད་ཀ་དེ་ཨ་ནི་ང་ལ་གནང་རོགས་བྱས་ཟེར་ནས་ད་དེ་འདྲ་བྱས་ནས་བཅོམ་ལྡན་འདས་ལ་ཡང་འབོད་སྐུལ་ཞུས་པ་རེད། ད་འདི་ཞུས་ཡིན་ཙམ་པ་ལ་ད་བཅོམ་ལྡན་གྱིས་ག་རེ་གསུངས་པ་རེད་ཟེར་ན་ཨ་ནི་བརྒྱ་བྱིན་ཁྱོད་རང་དེ་འདྲ་མ་ལབ། སེམས་ཅན་ཐམས་ཅད་ད་ངའི་སྲས་སྒྲ་གཅན་འཛིན་དང་ཨ་ནི་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། ངས་ཁྱོད་རང་ལ་ད་འགྲམ་པ་ཡོད་པའི་ཚེམས་མཆེ་བ་དེ་ཁྱོད་རང་སྤྲད་ཀྱི་ཡིན། ཨ་ནི་འདི་ཁྱོད་རང་གིས་ཨ་ནི་ལྷ་ཡི་འཇིག་རྟེན་དུ་ཁྱེར། མཆོད་རྟེན་བཟོས་བྱས་དེ་ལ་མཆོད་པ་བྱེད་ཤོག་ད་ཁྱོད་རང་ལ་ད་བསོད་ནམས་ཟད་མི་ཤེས་པ་བྱུང་གི་རེད་ཟེར་ནས་ཨ་ནི་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་གནང་བ་རེད། ད་དེ་ཡིན་དུས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ད་བཅོམ་ལྡན་འདས་ཀྱི་འགྲམ་པ་ཡོད་པའི་ཚེམས་མཆེ་བ་ད་ཁྱེར་བའི་རྒྱུ་མཚན་ལབ་ན་མི་འདུག་ད་གནས་སྟངས་དེ་དེ་འདྲ་འདྲ་ཆགས་བསྡད་ཡོད་རེད་ཅེས། དེ་ཡིན་དུས་ད་གོང་དུ་ད་རྒྱལ་པོ་བརྒྱད་ཀྱིས་བཞེངས་པའི་ད་སྐུ་གདུང་ཆ་བརྒྱད་ཀྱི་མཆོད་རྟེན་རེད། འདི་ནང་བཞིན་གྱི་བྲམ་ཟེ་བྲེ་བོ་དང་མཉམ་པའི་གིས་བཞེངས་པའི་ད་རིང་བསྲེལ་བཅུག་པའི་བུམ་པའི་མཆོད་རྟེན་རེད། འདི་ནང་བཞིན་གྱི་བྲམ་ཟེ་ནཱ་འགྲོ་དག་གིས་བཞེངས་པའི་ད་སོལ་བའི་གི་མཆོད་རྟེན་རེད། འདི་ནང་བཞིན་གྱི་ད་རས་ཚིག་པ་དང་མ་ཚིག་པ་ད་འདི་ཚོ་གི་ད་མཆོད་རྟེན་མང་པོ་ཅིག་བཞེངས་ཡོད། ད་མཆོད་རྟེན་འདི་ཚོ་ཐམས་ཅད་ཀྱང་ད་བདེ་གཤེགས་མཆོད་རྟེན་བརྒྱད་ཀྱི་ནང་ནས་ད་མྱང་འདས་མཆོད་རྟེན་ལ་ད་འདུ་གི་ཡོད་པ་དེ་འདྲ་བྱས་ནས་གསུངས་གནང་ཡོད་རེད། འོ་ན་སྐུ་གདུང་ཆ་བརྒྱད་མཆོད་རྟེན་དེ་དག་ད་ས་གནས་གང་དུ་རྒྱལ་པོ་སུས་བཞེངས་པ་རེད། ད་དེ་ཚོ་རེ་རེ་བྱས་ཞིབ་ཆ་བྱས་ཞུས་པ་ཡིན་ན། དེ་ཡང་ད་འདི་བཤད་སྟངས་འདི་ལ་མི་འདྲ་བ་ཏོག་ཙམ་ཡོང་གི་འདུག་སྟེ། ད་གཙོ་བོ་འཕགས་པ་དགེ་འདུན་འཕེལ་ཞུ་ནས་མི་འདུག་དགྲ་བཅོམ་དགེ་འདུན་འཕེལ་གྱི་ད་ལེའུ་ལུང་བསྟན་པའི་མདོ་རེད། འདི་ནང་བཞིན་གྱི་ད་སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་མཆོད་སྡོང་ཆེན་པོ་འཛམ་གླིང་རྒྱན་གཅིག་གི་དཀར་ཆག་ནང་ད་ཡུལ་དང་གང་ཟག་གསུངས་པ་འདི་ཚོ་ད་བཏུས་ནས་ད་ཞུས་པ་ཡིན་ན། དེ་ཡང་དང་པོ་ཨ་ནི་ཡུལ་རྩྭ་ཆུ་གྲོང་ཀུ་སི་ན་ར་ལ་ཨ་ནི་གྱད་མི་མ་ལ་རྣམས་ཀྱིས་མཆོད་རྟེན་བརྩིགས་ཡོད་རེད། གཉིས་པ་ཡུལ་སྡིག་པ་ཅན་པ་བ་ལ་ཡང་གྱད་མི་མ་ལ་རྣམས་ཀྱིས་མཆོད་རྟེན་བརྩིགས་ཡོད་རེད། གསུམ་པ་ཡུལ་རྟོགས་པ་ཡོད་པ་ཨ་ལ་ཀ་པ་ལ་རྒྱ་རིགས་བུ་ལི་ཀ་རྣམས་ཀྱིས་མཆོད་རྟེན་བཞེངས་ཡོད་རེད། བཞི་པ་ཡུལ་དགའ་བྱེད་ཚལ་ཞུ་ནས་མི་འདུག་རཱ་མ་གྲཱ་མ་ལ་ཨ་ནི་རྒྱ་རིགས་ཀོ་ལི་ཡ་རྣམས་ཀྱིས་མཆོད་རྟེན་བརྩིགས་ཡོད་རེད། ད་ལྔ་པ་ཁྱབ་འཇུག་གླིང་བིཤ་ནུ་དིཔ་ཡང་ན་པཱ་ལིའི་སྐད་ལ་དེ་ལ་བི་ཐ་དིཔ་གསུང་གི་འདུག་ད་གནས་དེ་ལ་གང་ལྟར་ཀྱང་བྲམ་ཟེ་རྣམས་ཀྱིས་མཆོད་རྟེན་བརྩིགས་པ་རེད། ད་བདུན་པ་ཡངས་པ་ཅན་བེ་ཤ་ལི་ལ་ལི་ཙ་བི་རྣམས་ཀྱིས་མཆོད་རྟེན་བརྩིགས་པ་རེད། ད་བརྒྱད་པ་དེ་ཡུལ་རྒྱལ་པོ་ཁབ་མ་ག་དྷ་ལ་རྒྱལ་པོ་མ་གེ་དྲ་ཨ་ཛ་ཆ་ཏྲུ་གིས་མཆོད་རྟེན་བརྩིགས་པ་གནང་བ་རེད། དེ་ཡིན་དུས་གོང་དུ་ད་ཡུལ་བརྒྱད་ཀྱི་རྒྱལ་པོ་རྣམས་ཀྱིས་ད་སོ་སོའི་གི་ཡུལ་དུ་ད་མཆོད་རྟེན་འདི་འདྲའི་བཞེངས་པ་རེད། ཡིན་ན་ཡང་ད་དེ་རིང་ཁ་སང་ང་ཚོ་ད་མཆོད་རྟེན་འདི་ག་བ་ལ་ཡོད་ན་ད་ག་འདྲས་ཡོད་ན་ང་ཚོ་ཅིག་མཇལ་དགོས་བསམ་པ་ཡིན་ན་འདི་ནས་རེ་ཟུང་ཅིག་མ་གཏོགས་ཅིག་ང་ཚོ་ཆ་ཚང་ཅིག་མཇལ་ཡ་ཡོད་རེད་ལབ་ན་ད་ང་ཚོ་འདི་གི་ད་ཁ་ཤས་ཅིག་ལ་ང་ཚོ་ཤུལ་ཙམ་ཅིག་རྙེད་དགོས་རེད་དེ། ཁ་ཤས་ཅིག་ལ་ད་ང་ཚོ་གི་ཤུལ་ཙམ་ཡང་རག་གི་མ་རེད། ས་གནས་འདི་ལ་ཚུར་ནས་མཇལ་དགོས་བསམ་པ་ཡིན་ན་ད་འདི་འདྲ་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ལེ་ཚན་གཉིས་པའི་མཇུག་སྡོམ། དེ་ཡིན་དུས་ད་གོང་དུ་ངས་བདེ་གཤེགས་མཆོད་རྟེན་བརྒྱད་རེད། འདི་ནང་བཞིན་སྐུ་གདུང་ཕྱག་རྒྱའི་མཆོད་རྟེན་རེད། ད་འདིའི་སྐོར་ལ་ཞུས་ཟིན་པ་འདྲ་ཅིག་རེད། ད་འདི་གི་ཁྱད་པར་གཙོ་བོ་འདི་ག་འདྲ་འདྲ་བོ་རེད་ཞུས་པ་ཡིན་ན། ད་གཙོ་བོ་བཅོམ་ལྡན་འདས་ཀྱི་མཛད་པ་ཁྱད་པར་ཅན་དང་འབྲེལ་བའི་གི་མཆོད་རྟེན་འདི་ཚོ་ལ་ག་རེ་ཞུ་དགོས་ལབ་ན་བདེ་གཤེགས་མཆོད་རྟེན་བརྒྱད་ལབ་ཀྱི་ཡོད་རེད། ད་སྐུ་གདུང་ཕྱག་རྒྱའི་མཆོད་རྟེན་ཞུས་པ་དེ་གང་རེད་ཞུས་པ་ཡིན་ན། དེ་ཡང་བཅོམ་ལྡན་འདས་ཀྱི་སྐུ་གདུང་རིང་བསྲེལ་དེ་བྲམ་ཟེ་བྲེ་བོ་དང་མཉམ་པའི་གི་ཕྱག་བརྒྱད་ལ་བགོ་བཤའ་བརྒྱབ་བྱས་རྒྱལ་པོ་བརྒྱད་ལ་གནང་བ་རེད། རྒྱལ་པོ་བརྒྱད་ལ་གནང་ཞིང་རྒྱལ་པོ་བརྒྱད་ཀྱིས་ཡང་སོ་སོའི་གི་ལུང་པ་ལ་བཞེངས་པའི་གི་མཆོད་རྟེན་འདི་ཚོ་ལ་སྐུ་གདུང་ཕྱག་རྒྱའི་མཆོད་རྟེན་ཞུ་གི་ཡོད་རེད། འདི་མཉམ་དུ་ལ་ད་བྲམ་ཟེ་བྲེ་བོ་དང་མཉམ་པོ་ཁོ་རང་གིས་ཡང་ཨ་ནི་ག་རེ་ཟེར་བ་རིང་བསྲེལ་བཅུག་པའི་བུམ་པའི་མཆོད་རྟེན་བཞེངས་ཡོད་རེད། འདི་ནང་བཞིན་གྱི་བྲམ་ཟེ་ནཱ་རོ་ཏ་གིས་ཨ་ནི་སོལ་བའི་གི་མཆོད་རྟེན་འདི་འདྲ་བཞེངས་གནང་ཡོད། ད་དེ་ཡིན་དུས་ཙམ་པ་ལ་ད་བདེ་གཤེགས་མཆོད་རྟེན་བརྒྱད་ལབ་ཡ་འདི་ལ་ད་མཛད་པ་ཨ་ནི་སྐུ་བལྟམས་པའི་མཛད་པ། ང་རང་ཚོ་གི་ཆོས་འཁོར་བསྐོར་བའི་མཛད་པ། ཨ་ནི་བདུད་བཏུལ་བའི་མཛད་པ་ལ་སོགས་པ་ནམ་རྒྱུན་ང་ཚོ་མཛད་པ་ཁྱད་པར་ཅན་འདི་ཚོ་ཆ་ཚང་སླེབས་ཀྱི་ཡོད་རེད། ད་ཡིན་ན་ཡང་སྐུ་གདུང་ཕྱག་རྒྱའི་མཆོད་རྟེན་ཞེས་པ་འདི་གཙོ་བོ་ད་བཅོམ་ལྡན་འདས་ཀྱི་མཛད་པ་གི་ནང་ནས་ཆ་བཞག་སོང་བ་ཡིན་ན་གཙོ་བོ་ཨ་ནི་མྱ་ངན་ལས་འདས་པའི་གི་མཛད་པ་ཡིན་ཙམ་པ་ལ་གཙོ་བོ་མྱང་འདས་མཆོད་རྟེན་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ད་དུས་རྒྱུན་ང་ཚོ་ད་རིང་བསྲེལ་བཅུག་པའི་མཆོད་རྟེན་འདི་ཚོ་མང་པོ་ཞིག་བཞེངས་དགོས་རེད། ད་འདི་ག་རེ་ལ་ཞུས་པ་ཡིན་ན། ད་ཁ་སང་ལེ་ཚན་དང་པོ་ནས་འགྲོ་བ་ནང་བཞིན་གྱི་ད་འདི་ལ་ཝོ་ཊིབ་སི་ཏུ་པ་ཞུ་ནས་མི་འདུག་ད་ང་ཚོ་གི་བསོད་ནམས་བསགས་པའི་གི་རྟེན་གྱི་ཆེད་དུ་བཞེངས་པའི་ཨ་ནི་མཆོད་རྟེན་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་རིང་གི་ལེ་ཚན་འདིའི་ནང་ང་ཚོས་བདེ་གཤེགས་མཆོད་རྟེན་བརྒྱད་དང་སྐུ་གདུང་ཕྱག་རྒྱའི་མཆོད་རྟེན་ཞེས་པ་གང་དང་གང་ཡིན་པ་དང་དེ་གཉིས་ཀྱི་ཁྱད་པར་སྐོར་ནས་ཞུས་ཟིན་པ་ཡིན། ད་ལེ་ཚན་གསུམ་པའི་ནང་ང་ཚོས་འཛམ་གླིང་ཡུལ་གྲུ་ཁག་ལ་ད་མཆོད་རྟེན་གྱི་ད་འཕེལ་རིམ་ག་འདྲ་བྱས་ནས་ད་ག་འདྲ་བྱས་ནས་ཁྱབ་འགྲོ་ཡོད་པ་ད་འདི་གི་སྐོར་ལ་ཞུ་ཡ་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་ཡོད་པའི་རེ་བ་ཡོད། ཨ་ནི་བརྙན་འདི་གཞན་ལ་ཕན་ས་རེད་སྙམ་པ་ཡིན་ན་བརྒྱུད་སྐུར་གནང་རོགས། རྒྱལ་བ་མ་གི་འགྲོ་དྲུག་ཀུན་ལ་བསྔོ། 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 ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།